དེ་ན་ཞི་མོ་ལོ་20་ཅན་15་ཅན་ལིམ་འདྲི་རེ་མྱོང་། 15་ཅན་སུ་ཅན་མ་མྱོང་བ་ཅག་ཅེ་ཤོ་ཡིས། 20་ནང་ཅན་པོ་ཡེ་མྱོང་བ། 20་ནང་མ་20་ཐམ་པ་འདྲ། 15་འདྲ། 17་འདྲ། 18་འདྲ། Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ནི་ཅན། ཡ། མོ་མཚན་ཆེ་ནི་དགའ་གི་ད་ཆུང་ནི་དགའ་གི། ཆུང་ནི་རྒྱག་གི་ཧ་བོ་ཆེ་སོང་དུས་ངི་མི་ལོང་ནང་ཡར་རྒྱག་གི་འདུག་ད་ཁྱིམ་ཚར་འདུམ་ཚར་རྒྱ་མེད་པོག་དར་ཁོབ་དར་འདྲ་འདྲི་ཡོད་དེ་ཅང་མེད་ཡ། ཆུང་དུས་གི་ད་ཅིག་ཅིག་གི་ད་ཅིག་སོར། ཨོ་རེད། དེ་རེད། དེ་ན་ཞི་མོ་ལོ་20་ཅན་15་ཅན་ལིམ་འདྲི་རེ་མྱོང་། 15་ཅན་སུ་ཅན་མ་མྱོང་བ་ཅག་ཅེ་ཤོ་ཡིས། 20་ནང་ཅན་པོ་ཡེ་མྱོང་བ། 20་ནང་མ་20་ཐམ་པ་འདྲ། 15་འདྲ། 17་འདྲ། 18་འདྲ། 15 15 16 17་ཡེ་མ་མྱོང་། 20་ཡན་ཆད་ཡེ་ཙམ་ཡིན། 20་མན་ཆད་ཡེ་མ་མྱོང་ཡེ་ཅེ་ཧ་ཏེ། ཨོ་ཧྲི། ད་ཆར་རྒྱལ་ཟེར་དེ་གི་ད་ཐོན་འདུག་འདི་ནི་དེ་ད་ཅི་འདྲི། དྲག་ནི་དགའ་ད་མ་དྲག་ནི་དགའ། དེ་ཚོ་ཅག་གོ་འདྲི། དེ་ཁྱོད་དེ་ན་ཁྱོད་ཚོར་བ་ཡོད་དེ་དྲག་ནི་དགའ་གི་ད་མ་དྲག་ནི་དགའ་གི། ཨོ་ཅག་ནི་ཅག་ཡ་ར་ཅོབ་ད་མ་ལོ་མགྱོགས་ད་རྒྱུག་ད་འདྲ་བྱས་ད་དེ་ད་སོ་འདྲི། ཨ་ཟེར་གི་ཁྱོད་རྒྱུག་ད་ཨ་ཟེར་གི། དེ་ཧེ། དེ་རུ་བྱས་མྱོང་ཨ། ད་ང་སྤྲོ་བ་ཅང་པོ་ཆུ་ཧ་ལམ་ཤི་ད། ཨོ་ཤི་ད། ད་འདྲི་ཚིག་བཞི་ད་འདྲི་ཚིག་ཁུར་ཟི་དྲི་རྒྱོ་འདྲ། མ་སི་གཉིས་དེ་པ་ཅ་ཨོ་དེ་པ་སི་གཉིས་དེ་པ་ཅ་ཨ། ཡ་ཆུ། ཁུར་མའོ། ཡིན་རང་ནི་དགའ་གི་ད་ཡིན་ཐུང་ནི་དགའ་གི། ཡིན་ནི་མར་རྒྱབ་དེ་ཅི་ནི། ག་ལེ་ཅི་ཅི་ཡི་གོ་འདྲི་ཙམ་ཚོར་བ་མ་ཟེར་ཁ་ན་མུ་ན་ད་ལྕགས་དར་ཀོབ་དར་འདི་ནི་ཅང་པོ་ཡིན་ནི་མ་རེད། ཡི་དང་བརྡབ་ཨར་དང་བརྡབ་སན་དང་བརྡབ་སི་དང་རྒྱབ་ཏུ་འུ་དང་དང་གི་ད་ཉན་པར་ཡུ་ཅག་ད་ནི་ད་ཅི་འདྲི་ཙི་ན་གོ་ཧ་ཆུ། ཚོ་དང་བོ་དུག་འདྲ་འུ་དང་དང་གི་ཚོབ་ཅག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 ་ནི་འདི་ཡི་སོ་མ། ཚོར་བ། དགུ་དགོས་རེད། ཞི་མོ་ཆ་དགུ་དགོས་རེད། གཙོ་བོ་དེ་ཞི་མོ་ཆ་གཅིག་དགོས་རེད་ར། གོ་ཐུབ་གོ་ཐུབ་གོ་ཐུབ་གོ་ཐུབ། ཞི་མོ་ཟེར་རྒྱུ་ངུ་མི་ཞི་མོ་མདོ་ལྕགས་དེ་སྙིང་ནང་གི་ཚེར་མ་ལྟ་བུ་ཟེར་རེད་གོ་མོ། ཨེ་རེད། རེད་མོ། ལོ་བུ་བཏང་ཤི་ན་ནི་ཁྱོད་གཅིག་གཉིས་ཟིག་ད་ངུ་གཉིས།